བཀྲ་ཤིས་བདེ་ལེགས། ང་ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་དབྱིན་དགེ་ཕུར་བུ་མཚམས་གཅོད་ཡིན། དེ་རིང་ངས་སྒྲུང་ཐུང་ཅིག་མར་གོ་སྒྲིག་ཞུས་ཡོད། ཨ་ནི་སྒྲུང་དེའི་མིང་ལ་ནོར་བུ་བྱིལ་ཏིག་འདི་ནང་ལ་ཨི་ཅི་གསུམ་དང་ནོར་བུ་གཅིག་ཡོད་རེད། ཨ་ནི་ཉི་མ་གཅིག་ཨི་ཅི་རྒན་ཤོས་དེ་གིས་ཨ་ནི་སྤུན་གསུམ་པོ་ལ་ཨ་ནི་ང་ཚོ་མདང་གང་དེང་གང་ཞིག་ཡིན་ན་ག་འདྲས་འདུག་ཟེར་ནས་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་ཨ་ནི་ཨི་ཅི་ཆུང་བ་གཉིས་ཀྱིས་ཁས་ལེན་བྱས་རེད། ཡིན་ནའི་ནོར་བུ་བྱིལ་ཏིག་ཨ་ནི་དེ་ལེ་ལོ་ཡིན་དུས་ཙམ་པ་ནི་ཨ་ནི་ང་གྲང་མོ་བྱུང་སོང་ན་སི་ཁུང་ཕི་ཁུང་ནང་འཛུལ་གྱི་ཡིན། ལྟོགས་པོ་བྱུང་སོང་ན་ཨ་ནི་རྒྱལ་པོའི་དྲི་རག་ནང་ལ་འཛུལ་གྱི་ཡིན་ལབ་པ་རེད། ཨ་ནི་ཁས་ལེན་མ་བྱས་བྱས་ཁོ་ལོགས་སུ་ཕྱིན་པ་རེད། ཨ་ནི་དེའི་དགུན་ཁ་དེ་ལ་ཨ་ནི་ཁ་བ་ཁ་ཤུགས་ཆེན་པོ་བབས་བྱས་ཨ་ནི་གྲང་མོ་ཞེ་པོ་བྱུང་དུས་ཙམ་པ་ནི་ཨ་ནི་ནོར་བུ་བྱིལ་ཏིག་ཨ་ནི་འགྲོ་ས་བསྡད་ས་མེད་དུས་ཙམ་ཨི་ཅི་གསུམ་པོ་དྲན་པ་རེད། ཨ་ནི་ཨི་ཅི་རྒན་ཤོས་ཀྱི་ནང་ལ་ཕྱིན་བྱས་ཨ་ནི་གླུ་འདི་ལྟར་ལེན་པ་རེད། ཨི་ཅི་ཨི་ཅི། ང་ལ་སྒོ་མེད་སྒོ་ཞིག་ཕྱེས་དང་། སི་ཁུང་ཕི་ཁུང་འུར་གྱིས་ཁེངས་སོང་། རྒྱལ་པོའི་དྲི་རག་ཁ་སུ་བཀག་སོང་། ཨི་ཅི་ཨི་ཅི་ལབ་པ་རེད། ཨ་ནི་ཨི་ཅི་དེ་སྒོ་ཕྱེ་ནས་ལྟ་དུས་ཨ་ནི་ནོར་བུ་བྱིལ་ཏིག་ཡིན་པ་ཤེས་པ་རེད། ཁ་སང་ང་ཚོ་གི་མདང་གང་དེང་གང་ཨ་ནི་བཞེངས་དགོས་ལབ་དུས་ཁྱོད་ཁས་ལེན་མ་བྱས་ཡིན་པ། ད་ངའི་ནང་ལ་འཛུལ་ས་མེད་ཟེར་ནས་ཨ་ནི་སྒོ་མ་ཕྱེ་བ་རེད། དེ་རྗེས་ལ་ཨ་ནི་ནོར་བུ་བྱིལ་ཏིག་ཨ་ནི་ཨི་ཅི་བར་མ་འགྲམ་ལ་ཕྱིན་པ་རེད། ཨི་ཅི་བར་མ་འགྲམ་ལ་ཕྱིན་ནས་ཨ་ནི་གླུ་དེ་གཅིག་པ་ལེན་རེད། ཨ་ནི་ཨི་ཅི་བར་མ་ཡང་ཨ་ནི་སྒོ་མ་ཕྱེ་བ་རེད། སྒོ་མ་ཕྱེ་དུས་ད་ཨི་ཅི་མཐའ་མ་དེ་ཨི་ཅི་ཆུང་ཤོས་འགྲམ་ལ་ཕྱིན་བྱས་ཨ་ནི་གླུ་དེ་ལྟར་ལེན་པ་རེད། ཨི་ཅི་ཨི་ཅི། ང་ལ་སྒོ་མེད་སྒོ་ཅིག་ཕྱེས་དང་། སི་ཁུང་ཕི་ཁུང་འུར་གྱིས་ཁེངས་སོང་། རྒྱལ་པོའི་དྲི་རག་ཁ་སུ་བཀག་སོང་། ཨི་ཅི་ཨི་ཅི་ལབ་པ་རེད། ཨ་ནི་ཨི་ཅི་ཆུང་ཤོས་དེ་སྒོ་ཕྱེ་ནས་ལྟ་དུས་ཨ་ནི་ནོར་བུ་བྱིལ་ཏིག་ཡིན་པ་ཤེས་དུས་ཙམ་པ་ནི། ནོར་བུ་བྱིལ་ཏིག་ཁྱེད་རང་ཨ་ནི་ཚང་མ་མར་པ་ཟ་གི་ཡིན། ཡང་ན་བ་ཚན་སྒོག་ཆུ་འཐུང་གི་ཡིན་པས་ལབ། ཨ་ནི་ང་ཚང་མ་མར་པ་ཞིག་སྤྲད་དང་ཨི་ཅི་ལབ། ཨ་ནི་ཚང་མ་མར་པ་དེ་རྒྱགས་ཚད་ཟ་ཚར་བའི་རྗེས་ལ་ཨ་ནི་ད་ང་དར་བ་ཞིག་སྤྲད་དང་ལབ། ཨ་ནི་དར་བ་ཞིག་ཨི་ཅི་གིས་དར་བ་ཞིག་སྤྲད། ཨི་ཅི་ཆུང་མ་དེ་དར་བ་ཞིག་སྤྲད་ཙམ་ཨ་ནི་དར་བ་དེའི་ནང་ལ་ཨ་ནི་བྱུར་ལྡན་བྱུ་རུ་དང་ཨ་ནི་གཡུ་དང་དེ་འདྲ་མང་པོ་བསྐྱུགས་པ། བྱུར་ལྡན་ཁོ་རང་བསྐྱུགས་བྱས་ཨ་ནི་ཨི་ཅི་དེ་དགའ་ཐག་ཆོད་ནས་ཨ་ནི་བྱུར་ལྡན་དེ་གང་ཚང་སྐེ་ལ་བཏགས། ཨོ་ལེ་ལ་བཏགས་ཡ་བཟོས་བྱས་རེད་བ། ཨ་ནི་ཁ་དུ་བ་ཞོགས་ཀས་སྔ་པོ་ནས་ཁ་དུ་བ་ཁང་པ་ཐོག་ལ་འཛེགས་ནས་ཁ་དུ་དེར་བསྡད་དུས་ཙམ་པ་ནི་ཨ་ནི་ཨི་ཅི་བར་མ་ཡིས་མཐོང་རེད། ཁྱེད་རང་ལ་ཨ་ནི་རྒྱན་ཆ་དེ་ནས་ག་ནས་ཐོབ་སོང་ཟེར་སྐད་ཆ་དྲིས་ཙམ་ནོར་བུ་བྱིལ་ཏིག་བཀའ་དྲིན་ལབ་པ་རེད། དེ་འདྲ་ལབ་ཙམ་ཨ་ནི་ནོར་བུ་བྱིལ་ཏིག་ངའི་ནང་ལ་མགྲོན་ལ་སྐད་བཏང་རོགས་བྱེད་ཟེར་བ། ནོར་བུ་བྱིལ་ཏིག་ཨ་ནི་ཁྱེད་རང་ཨི་ཅི་བར་མ་སྐད་བཏང་གི་འདུག་ཟེར་མགྲོན་ལ་ལ། ང་འགྲོ་གི་མེད། ཁ་སང་ང་དཀའ་ངལ་འཕྲད་དུས་ཨི་ཅིས་ང་ལ་ཨ་ནི་ནང་ལ་འཛུལ་བཅུག་མ་སོང་། ད་ལན་ང་འགྲོ་གི་མེད་ཟེར། ཨ་ནི་ཨི་ཅི་ཆུང་བ་དེ་གིས་ཨ་ནི་ཁྱེད་རང་དེ་འདྲས་མ་ལབ། ཁྱེད་རང་གི་ཨི་ཅི་རེད་ཟེར་ལབ་ནས་ཨ་ནི་ཨུ་ཚུགས་བརྒྱབ་ནས་བཏང་རེད། ཨ་ནི་དེ་སྐབས་སུ་ལ་ཨ་ནི་ཨི་ཅི་བར་མས་ཁྱེད་རང་ཨ་ནི་ཚང་མ་མར་པ་ཟ་གི་ཡིན། ཨ་ནི་སྒོག་ཙེ་བ་ཆུ་འཐུང་གི་ཡིན། སྒོག་ཆུ་འཐུང་གི་ཡིན་པས་ཟེར་སྐད་ཆ་དྲིས་དུས་ཙམ་པ་ནས་ཨ་ནི་ང་བང་སེང་སྒོག་ཆུ་འཐུང་གི་ཡིན་ཟེར། ད་ཟས་དེ་སྐྱོ་བང་མ་ཆང་བང་མ་གིས་བཟོས་བཞག་རྒྱུ་ཟས་ཡིན་ཙམ་ཁོས་འདི་ཟ་ཚར་བའི་རྗེས་ལ་ཨི་ཅི་ད་ང་དར་བ་ཞིག་སྤྲད་དང་ཟེར། ཨ་ནི་དར་བ་ཨི་ཅི་དེ་དར་བ་ཆེན་པོ་ཅིག་ཁྱེར་ནས་སླེབས་བྱས་ཨ་ནི་སྤྲད་པ་རེད། དེ་སྐབས་སུ་ད་ཨ་ནི་བྱུར་སྨན། བྱུར་སྨན་དང་གཡུ་དང་བྱུར་སྨན་སྨན་པ་ཅིག་ཨ་ནི་གནང་བ་རེད། དེ་ནང་ལ་བསྐྱུགས་ཙམ་ཨ་ནི་ཨི་ཅི་དེ་ཡང་དགའ་ཐག་ཆོད་རིང་ནས་རྒྱན་ཆ་ཅིག་ཐོབ་པ་རེད་བ། ཨ་ནི་ཨི་ཅི་དེ་རྒྱན་ཆ་དེ་གང་ཚང་གྱོན་བྱས་ཨ་ནི་སང་ཉིན་དེ་ཁང་པའི་ཕྱི་ལ་ཨ་ནི་ཁ་མང་པོ་བབས་ཡོད་དེ་ཁ་དེ་དུས་ཁ་འགྲོ་དུས་ཨ་ནི་ཨི་ཅི་རྒན་ཤོས་དེ་གིས་མཐོང་བ་རེད། ཨ་ནི་ཨི་ཅི་རྒན་ཤོས་དེ་ཨ་ནི་ཁྱེད་རང་ལ་ཨ་ནི་རྒྱན་ཆ་དེ་ནས་ག་འདྲ་རྒྱན་ཆ་དེ་འདྲ་ག་ནས་ཐོབ་སོང་ཟེར་ལབ་དུས་ང་ནོར་བུ་བྱིལ་ཏིག་བཀའ་དྲིན་ཟེར་ལབ་པ་རེད། ནོར་བུ་བྱིལ་ཏིག་ངའི་ནང་ལ་ཨ་ནི་མགྲོན་ལ་སྐད་བཏང་རོགས་བྱེད་ཟེར་ལབ་ཙམ་ཨ་ནི་ནོར་བུ་བྱིལ་ཏིག་དང་པོ་འགྲོ་གི་མེད་ཟེར་ལབ་པ་རེད། ཨ་ནི་དེའི་རྗེས་ལ་ཨི་ཅི་ཆུང་བར་མས་ཀྱིས་ཨ་ནི་ཨུ་ཚུགས་བརྒྱབ་ཙམ་ཕྱིན་པ་རེད། དེ་ཕྱིན་དུས་ཙམ་ཨ་ནི་ཡང་ཨི་ཅི་རྒན་ཤོས་དེ་གིས་ནོར་བུ་བྱིལ་ཏིག་ཁྱེད་རང་ཚང་མ་མར་པ་ཟ་གི་ཡིན། ཡང་ན་བང་སེང་སྒོག་ཆུ་འཐུང་གི་ཡིན་པས་ཟེར་ཙམ་ང་བང་སེང་སྒོག་ཆུ་འཐུང་གི་ཡིན་ཟེར་ལབ་པ་རེད། ཨ་ནི་བང་སེང་སྒོག་ཆུ་དེ་ཟ་ཚར་ཨི་ཅི་ང་དར་བ་ཞིག་གནང་དང་ལབ། ཨ་ནི་ཨི་ཅི་དེ་དར་བ་ཆེན་པོ་ཅིག་ཁྱེར་ནས་ཡོང་རེད། དར་བ་ཆེན་པོ་ཅིག་ཁྱེར་ཡོང་བྱས་ཨ་ནི་འདི་ལ་འདི་ནང་ལ་ཡང་བྱུར་སྨན་ཉུང་ཉུང་ཅིག་དང་ཨ་ནི་ཉུང་ཉུང་ཅིག་མ་ཞིག་བསྐྱུགས་ཡོད་མ་རེད། ཨི་ཅི་དེ་ཡང་འགྲིག་དགའ་ཐག་ཆོད། ག་ཅི་ན་ན་ཨི་ཅི་རྒན་པ་གཉིས་དེ་ཨ་ནི་འདོད་རྔམ་ཆེན་པོ་ཡོད་དུས་ཙམ་པ་ནི་ཨ་ནི་བྱུར་སྨན་ཉུང་ཉུང་ཅིག་མ་ཞིག་ཐོབ་ཡོད་མ་རེད། ཨ་ནི་ཨི་ཅི་ཆུང་བ་དེ་ཨ་ནི་བཟང་པོ་ཡོད་པ་མ་ཞིག་འདོད་རྔམ་མེད་དུས་ཙམ་པ་ནི་ཨ་ནི་དར་བ་གང་ཨ་ནི་བྱུར་ལྡན་ཐོབ་པ་མ་ཟད་ཀྱི་ཨ་ནི་མང་པོ་ཞིག་ཐོབ་པ་དེ་འདྲས་བྱེད་དུས་ཙམ་པ་འདི་ནང་བསླབ་བྱ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོ་ཚང་མ་ཨ་ནི་བཟང་པོ་བྱེད་ཡས་དང་ཨ་ནི་འདོད་རྔམ་བྱེད་རྒྱུ་མེད་པ་བསླབ་བྱ་ཞིག་སྟོན་གྱི་ཡོད་རེད། ཐུགས་རྗེ་གནང་།